Welcome back to Deep Platform. Please subscribe. སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩར་ནི་ཆོད་དགོས་རེད་གསུང་གི་ཡོད་རེད། ངས་གང་ནས་ཨ་ནི་བརྙན་ཐུང་འདི་ལ་ཞུ་ཡ་ག་རེ་ཞུ་དགོས་རེད་ཟེར་ན། ཚོང་པ་བླ་མ་དཔོན་པོ། མི་སྐྱ། ཨ་ནི་ཤེས་ཡོན་པ་གང་དང་གང་ཡིན་ན་ཡང་། བླ་མའི་ནི་བླ་མའི། གོང་མའི་ནི་གོང་མའི། གཅིག་ལས་གཅིག་ཡག་ཙེ། གཅིག་ལས་གཅིག་ཆེ་ཙེ། གཅིག་གཅིག་མཁས་ཙེ། དཔེ་ཆ་ན་གྲོང་ཁྱེར་གྱི་འགོ་ཁྲིད་དེ་ཞིང་ཆེན་ལ་སླེབས་པ་ཡིན་ན་དེ་ག་གི་མ་རེད་བསམ་དྲན། ཞིང་ཆེན་གྱི་འགོ་ཁྲིད་དེ་ཨ་ནི་པེ་ཅིན་འདྲ་པོ་ཅིག་སླེབས་པ་ཡིན་ན་ང་ཅིག་གང་ག་མ་རེད་བསམ་དྲན་ཉིད་ཀྱི། དགེ་བཤེས་དང་བླ་མ་མཁན་པོ་བཙུན་མ་ཡིན་ན་ཡང་། ཚོང་པ་ཡིན་ན་ཡང་། ད་ག་ནང་བཞིན་ལུང་པ་ཆུང་ཆུང་ནང་ཚོང་པ་ང་པེ་ཤ་ག་རེ་ཡོད་བསམ་དྲན་རྫིག་པོ་འདྲ་ཞིག་བྱས་པ་ཡིན་ན་ཡང་། ལུང་པ་གཞན་དག་སླེབས་ན་རང་གང་ཅིག་ཆགས་ཡོད་མ་རེད། ད་ག་རང་རེད། དེ་ཡིན་བྱས་ཙང་ནི་ངས་དུས་རྒྱུན་ཞུ་དེ་ལ་དེ་རེད། ཨ་ནི་ང་རང་ཚོ་མི་མང་པོ་ཅིག་གིས་ཨ་ནི་མི་བཟང་སེམས་ལྡན་མི་གིས་ཨ་ནི་ཇུས་བཏང་དེ་ངེད་ཀྱི་བླ་མ་བཙུན་པ་སྤྲུལ་སྐུ་མཁན་པོ་ག་རེ་ཡིན་ན་ཡང་། ཡིན་རྒྱུ་ཁོ་བཙུན་པ་རེད། མགོ་རིལ་དུ་ཨ་ནི་གཟན་ཤམ་གོན་གི་ཡོད་རེད་དེ། ཡང་ན་ཨ་ནི་ཆོས་པ་རེད་ཡིན་མདོག་བྱེད་ཀྱི་ཡོད་རེད་དེ། མི་ཚང་གི་མི་ནག་གིས་ཨ་ནི་རྟ་བཅུག་ས་ལ་ཇུས་གཏོགས་བྱེད། འོ་གཡག་བཅུག་ས་ལ་ཇུས་གཏོགས་བྱེད། འོ་ཕག་བཅུག་ས་ལ་ཇུས་གཏོགས་བྱེད། འོ་ད་ད་ག་ནང་བཞིན་ཤེས་ས་ས་ལ་ཇུས་གཏོགས་བྱེད། འོ་ད་ག་ནང་བཞིན་འཇིག་རྟེན་གྱི་ཐོག་ནས་ཚང་མ་ལ་ཨ་ནི་ཇུས་གཏོགས་བྱས་ནས་རྦད་དེ་ཕར་སྐུལ་ཁྲིད་བྱེད་དེ་ངེས་འབྱོར་བ་ཁྱིམ་ཚང་གི་དེ་དེ་དང་ཡ་རླངས་འཁོར་ཉོ་ས་ཚང་མ་དེ་འགན་འཁུར་དེ་ངེས་དེ། དེ་ཨ་ནི་ལུས་རེ་ཨ་ནི་འཁོར་བ་ལས་གྲྭ་པའི་གྲྭ་པ་རེད་མ་གཏོགས་པ་སེམས་ད་རུང་གྲྭ་པ་ཆགས་ཡོད་མ་རེད་ད། དགེ་བའི་བཤེས་གཉེན་ཡང་དག་པ་ཆགས་ཡོད་མ་རེད་ད། མཚན་ཉིད་ཚང་ཡོད་མ་རེད་ད། དེའི་འདྲ་མོ་གི་ཨ་ནི་ཆོས་པ་ལ་མི་ཁ་ཤས་ཀྱིས་ཞབས་ཕྱི་བཅུག་དེ་ལ་དེ་ཧ་ཅང་གི་ཨ་ནི་རྐུབ་གཡོག་བཅུག་དེ་ལ་དེ་ཡ་མཚན་པོ་རེད་ཟེར་བཤད་ཀྱི་ཡོད་རེད། ཨ་ནི་དེ་རྒྱལ་བའི་བསྟན་པ་ལ་གནོད་ཀྱི་རེད། རྒྱལ་བའི་བསྟན་པ་ལ་གནོད་པའི་དེ་འཁུ་བའི་ནག་ཕྱོགས་གཟུགས་ཅན་ཡིན་ན་འདྲ། གཟུགས་ཅན་མེད་ཡིན་ན་འདྲ། གཟུགས་མེད་ལྷ་འདྲེ་ཡིན་ན་འདྲ། ཨ་ནི་བསམ་པ་དང་སྦྱོར་བ་ངན་པའི་མཐར་ཐུག་གི་ཨ་ནི་བསྟན་པ་བཤིག་ཡག་གི་བསམ་བློ་བཏང་དེ་ངས་དེ་དག་ཐམས་ཅད་མེད་ན་ཡག་གི་རེད་ཟེར་གྱི་ཡོད་རེད། ད་ངས་རྒྱུ་མཚན་འདྲ་པོ་དེ་བཤད་ཀྱི་ཡོད་རེད། བྱས་ཙང་ང་ཚོ་དཔེ་ཆ་ན་མི་རིགས་མང་པོ་ཡོད་རེད་པ། མི་རིགས་56། དེའི་ནང་ནས་ཨ་ནི་གཅིག་གིས་གཅིག་ལ་ལོག་བཤད་བརྒྱབ་སྟེ་ཉེས་དེའང་ད་ངས་མང་པོ་ཞེ་པོ་ཞུ་ཚར་རེད། ཨ་ནི་སྐུར་འདེབས་བྱས་ཏེ་ངས་དང་ད་ག་ནང་བཞིན་གྱི་རང་གི་མེས་པོ་གོང་མ་རྣམས་ཀྱི་ཨ་ནི་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་དཔེ་ཆ་ན་ཨ་ནི་རྒྱ་གར་དེ་དབྱིན་ཇི་གིས་ཟིན་དེ་རེད་དེ། རྒྱ་གར་གྱིས་དབྱིན་ཇི་སྡུག་ཅག་རེད་ཟེར་གི་མི་འདུག་ག་འོ་ཡ། དཔེ་ཆ་ན་ཨ་མི་རི་ཀ་གོང་མ་དེ་ཚོ་གི་སྲིད་འཛིན་47དུ་ཕྱིན་པ་རེད་དེ། གོང་མ་དེ་ཚོ་ལོག་མི་འདུག་ཞེ་དྲག་བཤད་གི་མི་འདུག་ག་ད་ཌོ་ནལ་ཁྲོམ་ཕུ་ཁོ་རང་འདྲེ་འདྲ་ཞིག་བཞུགས་འདུག་མ་གཏོགས་པ། དཔེ་ཆ་ན་རྒྱ་ནག་གི་ཡིན་ན་དེང་སང་ཨ་ནི་ཐང་ཁྲའོ་མིང་ཁྲའོ་ཆིང་ཁྲའོ་སུང་ཁྲའོ་ཡོད་རེད་དེ། ལོག་གི་མི་འདུག་ཟེར་བཤད་གི་མི་འདུག་ག་ཁོ་ལོ་རྒྱུས་ནི་ལོ་རྒྱུས་རང་རེད། ཕར་འགྲོ་ཚར་རེད། དེ་ཚོ་ལ་ཨ་ནི་འཐབ་རྩོད་བྱས་ཏེ་ངས་ཡར་ལངས་བྱས་ཏེ་ཉན་མི་འདུག་བ། དེ་ཚོ་ང་ཚོ་བོད་པ་ནང་ནས་རེད་འདུག་བ། ད་མདུན་རྗེས་ཀྱི་ལོ་རྒྱུས་ཀྱི་ཐོག་ནས་དམག་རྒྱག་མཁན་གྱི་མང་པོ་ཞེ་དྲག་ཡོད་རེད། དཔེ་ཆ་ན་འཛམ་གླིང་དམག་ཆེན་དང་པོ་སྐབས་སུ་ལ་མི་རྦད་དེ་ཁྲི་སྟོང་ཕྲག་མང་པོ་རྦད་དེ་ཨ་ནི་འདས་གྲོངས་བྱུང་ཡོད་རེད། རྒྱལ་ཁབ་མང་པོ་གི། ཨ་ནི་ལྷག་པར་དུ་ཡུ་གུར་འདི་ཅི་ཟེར་དགོས། ཡ་ཧུ་དཱ་པ་མི་རིགས་ཚང་མ་སྤྱིར་བཏང་གི་རྩ་མེད། ཨ་ནི་དེ་ནས་རི་མགོ་དམག་འཁྲུག་རྒྱལ་ནང་དམག་འཁྲུག་ཨ་ནི་ཨོ་དེ་ནས་ག་རེ་ཟེར་དགོས། གཡག་འཕེན་གྱི་དམག་འཁྲུག་མང་པོ་བརྒྱབ་པ་རེད། ད་ག་ནང་བཞིན་གྱི་ཨ་ནི་རི་པིན་གྱིས་ཀྲུང་གོ་ལ་བཙན་འཛུལ་བྱས་ནས་རྦད་དེ་རི་པིན་ལ་ཨ་ནི་ཨ་མི་རི་ཀ་གིས་རྦད་དེ་རྡུལ་ཕྲན་མཚོན་ཆ་སྙིང་གཡུགས་ནས་ཨ་ནི་ཧུའང་ཏའོ་ལ་དེ་འདྲ་བྱས་བཞག་པ་རེད་དེ། ཡ་དེ་ཚོ་ལོ་རྒྱུས་རེད། ཁོ་འདས་ཚར་ནས་རྟག་པར་བཤད་བསྡད་ཀྱི་མི་འདུག་བ། ད་དེ་ཚོ་ལ་ངོ་ལོག་རྒྱག་བསྡད་ཀྱི་མི་འདུག་བ། ལོ་རྒྱུས་ཁོ་ཚོགས་འདུ་ཚོགས་དུས་ཙམ་ལ་མཚམས་མཚམས་རེ་མི་ཚེ་བྱ་བྲག་དཔེ་བྲག་མི་རིག་གནས་མེད་མཁན་དང་གོ་བ་ཕོ་མ་ཤེས་མཁན་མང་ཚོགས་སྔོན་ལ་ཁྱབ་བསྒྲགས་བྱས་འགྲོ་བསྡད་མཁན་མི་འདུག་བ། ཁྱབ་བསྒྲགས་བྱས་ན་མང་ཚོགས་ཟེར་མཁན་དེ་དཔེ་ནི་གཅིག་ནི་རི་བོང་ཅལ་འདྲོགས་རེད། ཨ་ནི་ག་འདྲ་ཡིན་ན་དྲན་ནས་ཨ་ནི་བློ་ཐེ་ཚོམ། དེ་ནས་ཡིད་གཉིས་མང་པོ་བྱས་ནས་དེ་གི་མི་རིགས་དེ་གི་རིག་གཞུང་དང་མི་རིགས་དེ་གི་ལོ་རྒྱུས་ཀྱི་ཐོག་ལ་ནག་ཐིག་ཆགས་འགྲོ་གི་མ་གཏོགས་ཕན་པ་ཆགས་གི་མ་རེད་བ། ལྷག་པར་དུ་མི་ཤེས་ཡོན་གོ་རྟོགས་ཡོད་མཁན་མི་མང་པོ་ལ་གླེང་བརྗོད་བྱས་པ་ཡིན་ན་བགྲོ་གླེང་རེད་བ། ད་དེ་མང་པོ་ཅིག་ལ་བཤད་བསྡད་པ་ཡིན་ན་ད་དེ་ཕན་པ་འབྱུང་གི་མི་འདུག་བ། གནོད་སྐྱེལ་ཡ་རེད་མ་གཏོགས་པ། དེ་འདྲ་རེད། ཨ་ནི་རྦད་དེ་རྒྱ་གར་ཡིན་ན་ཡང་དབྱིན་ཇི་གི་ལོ་250ཙམ་གྱི་རྦད་དེ་ཨ་ནི་བཙན་གནོན་བྱས་པ་རེད། བཙན་འཛུལ་བྱས་པ་རེད། ད་ག་ནང་བཞིན་གྱི་ཨ་ནི་ངས་ད་གིན་ཞུ་བསྡད་པ་རེད། ད་འཛམ་བུ་གླིང་ལོ་རྒྱུས་ཐོག་ལ་མང་པོ་མང་པོ་དེ་འདྲ་ཡོད་རེད། ཨ་ནི་སོག་པོ་གི་རྦད་དེ་ཨ་ནི་ཁྲེན་ཅི་སི་ཧང་གི་རྦད་དེ་ཨ་ནི་རྒྱ་ནག་ལ་རྦད་དེ་དཀའ་ངལ་ཞེ་པོ་སྤྲད་པ་རེད། ཨ་ནི་རྦད་དེ་དཀའ་ངལ་ཞེ་པོ་འཕྲད་པ་རེད། ད་ལོ་རྒྱུས་ཐོག་ལ་ཡོད་རེད་པ་ཚང་མ། ད་ག་ནང་བཞིན་གྱི་ཨ་ནི་རྦད་དེ་སོག་པོ་གི་ད་ དེ་འདྲ་འཛམ་བུ་གླིང་ལ་ཡང་ད་ལོ་རྒྱུས་ནག་ཐིག་བཟོ་བཞིན་མཁན་མང་པོ་ཡོད་རེད། ད་དེ་ཚོ་ལོ་རྒྱུས་ནི་ལོ་རྒྱུས་རང་རེད། ཕར་གཡུག་བྱས། ད་མ་འོངས་པ་གི་མདུན་ལམ་གསར་པ་དེ་ལམ་ཁར་འགྲོ་ནས། ལྷག་པར་དུ་མི་རིགས་ནང་ཁུལ་དང་ཆོས་ལུགས་ནང་ཁུལ་ལ་གནས་ཚུལ་མེད་མཁན་ད་ལྟ་ཁ་ཆེ་ཡིན་ན་འདྲ། འཇུ་ཡིན་ན་འདྲ། ཡེ་ཤུ་ཡིན་ན་སུ་གཅིག་ལ་མི་འདུག་ད་དེ་ཚོ་ཕར་གཡུག་བཞག་དགོས་འདུག་ག་དཔེ་ཆ་ན་རྒྱ་ནག་ནང་ཁུལ་ལ་ནི་儒教དང་道教བར་ལ། 道教དང་ཨ་ནི་ཁུང་ཙི་བར་ལ། ཁུང་ཙི་དང་ཨ་ནི་老子བར་ལ། ད་ག་ནང་བཞིན་གྱི་དེ་མང་པོ་ཡོད་རེད། ད་ལོ་རྒྱུས་དེ་ཚོ་ཚང་མ་དེ་ལོ་རྒྱུས་ནི་ལོ་རྒྱུས་རང་རེད། མ་འོངས་པ་ལ་མདུན་སྐྱོད་བྱས་ནས་མི་རིགས་ཚང་མ་དེ་མཐུན་སྒྲིལ། རྒྱལ་ཁབ་ནང་ལ་ཡར་རྒྱས། སྤྱི་ཚོགས་ལ་གོང་འཕེལ། ཕན་གང་ཐོགས་ཀྱི་སྐད་ཆ་བཤད། ཕན་གང་ཐོགས་ཀྱི་བྱ་བ་སྒྲུབ་ཐུབ་ན། ད་ཡག་ཤོས་ནི་ཡག་ཤོས་དེ་ཡིན་ས་རེད། མི་ཚེ་འདོད་དང་མ་འདོད། ལོ་དང་མ་ལོ་ཚང་མ་ཅིག་ཡ་བཤད་བསྡད་པ་ཡིན་ན་ཕན་ཐོགས་མེད་པའི་དུས་གནོད་པ་རེད་འདུག་ག་ད་དེ། སོ་སོ་གི་ཨ་ནི་འཇོན་ཐང་དང་ནུས་པ་དང་སྟོབས་ཤུགས་དང་། ཨ་ནི་ལྷག་བསམ་དང་གཞན་ཕན་དང་། ཨ་ནི་མགོན་སྐྱབས་གང་ཡང་མ་ཐོབ་ཀྱང་ཡང་། མི་རིགས་རང་ཉིད་དེ་ལ་གནོད་མ་བྱེད་མཁན་ཅིག་དང་། ཨ་ནི་ལོ་རྒྱུས་དང་། ཆོས་ལུགས་དང་། རིག་གནས་དང་། སྤྱི་ཚོགས་དང་། དེ་ཚོ་ལ་ལོག་བཤད་མ་བྱེད་མཁན་ཅིག་དང་། ལོག་ཁྲིད་མ་བྱེད་ཅིག་མི་རྣམས་གཡང་ལ་ཁྲིད་མ་འགྲོ་མཁན་ཅིག་དང་། ལོག་པའི་ལམ་ལ་ཁྲིད་མ་འགྲོ་མཁན་ཅིག་མི་ཚེ་གཅིག་ལ་ཆགས་དགོས་ཡ་དེ་ཧ་ཅང་དོ་གལ་ཆེན་པོ་རེད་དྲན་བསྡད་ཀྱི་འདུག་ད་འདི་ནང་ལ་མི་མང་པོ་ཅིག་ང་ཚོ་བོད་པའི་གི་ཤེས་ཡོན་སྡེ་ཁག་ནས་ཡིན་ཟེར་མཁན་འདྲ་པོ་དང་། ལྷག་བསམ་ཡོད་མདོག་བྱེད་མཁན་འདྲ་པོ། ཨ་ནི་བླུན་པོ་གི་བླུན་པོ་ཁྲིད་བསྡད་མཁན་འདྲ་པོ་ད་མང་པོ་འདུག་ཡོད་པ་ཡོད་རེད་པ། སྤྱི་ཚོགས་ཀྱི་མི་མང་པོ་ཅིག་ལོག་ལམ་ལ་ཁྲིད་འགྲོ་གི་འདུག་བ། ང་ཚོ་ད་ལྟ་གནས་སྐབས་འདིར་ལྟ་ན་ང་ཚོ་བོད་པ་ལ་ཁ་སང་མི་དེ་ཚོ་གི་ལབ་གི་འདུག་བ། གང་ཅི་ཙག་སྒྲ་ཀོང་ཅི་ཡ་བཟོ་ཐུབ་གི་མ་རེད་ཟེར། ང་ཚོ་བོད་པ་གཅིག་པོ་མ་རེད། བཟོ་མ་ཐུབ་མཁན་ད་ལྟ་མི་རིགས་ཆུང་བ་མང་ཆེ་ས་གི་ཡོད་མ་རེད། ལོ་རྒྱུས་ཐོག་ལ་དེ་འདྲ་བྱས་འཇོག་ལྷག་པར་དུ་ཡུ་གུར་མི་རིགས་ཟེར་ཡ་དང་། སོག་པོ་མི་རིགས་ཟེར་ཡ་དང་། འཇུ་མི་རིགས་ཟེར་ཡ་མི་རིགས་ཆེན་པོ་རེད་དེ་ཡང་དེ་ཚོ་ནི་ཚན་རིག་གི་ལག་རྩལ་དེ་ཚོ་བྱུང་ཡོད་མ་རེད། ཞེ་དྲག་བྱེད་དུས་དེ་རང་འདྲ་པོ་འདྲ་པོ་རེད། ཡིན་ན་ཡང་ད་དེ་སྔ་འདས་ཚར་བའི་ལོ་རྒྱུས་རེད་ཁོ་རང་། དེ་ལ་ཨ་ནི་འཐབ་རྩོད་བྱས་པ་ཡིན་ན་འདྲ། དམག་འཁྲུག་བརྒྱབ་པ་ཡིན་ན་འདྲ། ནང་འཛིང་དགོས་པ་ཡིན་ན་འདྲ། ཐམས་ཅད་ལ་ཨ་ནི་ར་རྒྱ་རྒྱ་ལ་རི་བོ་རྒྱ་རྒྱ་ཟེར་མཁན་དེ་ཁོ་རང་གི་ལྟོས་ས་ལྟོས་ཕྱོགས་ཅིག་ཡོང་གི་རེད། ད་ག་སེ་མི་ལ་ཡོ་བརྒྱབ། ད་ག་སེ་མི་ལ་ཨ་ནི་སྐྱོན་བཙུགས་ནས་དེ་འདྲ་བྱེད་ཤེས་མཁན་སྤྱིར་བཏང་གི་ཨ་ནི་ཡང་མིན་ན་ཨ་ནི་མཐུན་པ་དང་ཨ་ནི་མཐུན་སྦྱོར་ལ་གནོད་འཚེ་བྱེད་ཡོང་མཁན་གྱི་ཨ་ནི་ལོག་པར་གྱི་དེ་དག་ཐམས་ཅད་བརྟུལ་ཞུགས་ཀྱི་དབང་དུ་གཏོར་བ་དེ་འདྲ་མང་པོ་ཡོང་བསྡད་ཀྱི་རེད་བ། དཔེ་ཆ་ནས་བཤད་ན། དགེ་འདུན་ཆོས་འཕེལ་འདྲ་མོ་ཅིག་ང་རང་ཚོ་དཔེ་མ་སྲིད་དེ་འདྲ་རྩ་ཆེན་པོ་བརྩི་གི་ཡོད་རེད་དེ། ཡང་དགེ་འདུན་ཆོས་འཕེལ་ཁོ་རང་གི་ཡང་ནོར་འཁྲུལ་དངུལ་རྫུན་མ་བཟོ་བ་དང་། དེ་འདྲ་ཨ་ནི་ཁོ་རང་གི་ཨ་ནི་བསམ་བཞིན་དུ་ཨ་ནི་གཞན་དག་མི་རིགས་གཞན་དག་དང་ཕྱི་རྒྱལ་དེ་ཚོ་ལ་འབྲེལ་བ་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་དཔང་རྟགས་ཡོད་པའི་གི་ཐོག་ནས་ཨ་ནི་དགེ་འདུན་ཆོས་འཕེལ་ཡ་གཞུག་གུ་ཨ་ནི་བཙོན་འཇུག་བྱ་ཡ། ཁོ་རང་གི་ལས་ཀ་ལམ་དུ་མ་འགྲོ་ཡ། ཨ་ནི་ཁོ་རང་གི་བྱ་བ་ལ་བར་ཆད་ཡོང་ཡ་དེ་ཁོ་རང་གི་བྱ་བ་བྱེད་བཞག་ཡོད་རེད་པ། དཔེ་ཆ་ནས་བཤད་ན་ཨ་ནི་ཁ་སང་རྒྱལ་མཆོག་བློ་བཟང་རྒྱ་མཚོ་གི་ལོ་རྒྱུས་བཤད་ཀྱི་འདུག་བ། དེ་གི་ག་རེ་བྱེད་དགོས་རེད། གཙང་པ་སྡེ་སྲིད་སྐབས་སུ་ལ་ལྷ་ས་སྨོན་ལམ་ཆེན་མོ་ཚོགས་མ་བཅུག་པ་བྱས། རྗེ་རིན་པོ་ཆེ་གིས་བཙུགས་བཞིན་རེད་བ། ད་ག་ནང་བཞིན་རྒྱལ་མཆོག་བཞི་པ་ཡོན་ཏན་རྒྱ་མཚོ་ངོས་འཛིན་བྱེད་མ་བཅུག་པ་བཀག་སྡོམ་བྱས། དེ་མ་ཚད་སེ་འབྲས་སྒང་གསུམ་གྱི་སྐུ་ཞབས་དེ་ཚོ་ཡང་ཕྱི་ལོགས་འགྲོ་དགོས་ན་ཡང་བཀག་སྡོམ་བྱས་པས་དཀའ་ལས་ཆེན་པོ་བཟོ་གི་ཡོད་རེད། ཨ་ནི་དེ་ལ་ཡར་ལངས་བྱས་ནས་གཙང་པ་དེ་ཚོ་གཏོར་བའི་ཆེད་དུ་ལ་ཨ་ནི་སོག་པོ་ལ་མགོ་བཏགས་ཞུས་ནས་ད་དེ་འདྲ་བྱེད་ཀྱི་ཡོད་རེད་བ། རྒྱུ་མཚན་ལྟོས་ས་ལྟོས་ཕྱོགས་ཚང་མ་ལ་རྒྱུ་མཚན་རེ་རེ་ཅིག་ཡོད་རེད་ད། ད་དེ་ཚོ་འདས་ཚར་བ་རེད། ཕར་གཡུག་བྱས། ད་ང་རང་ཚོ་མདུན་ཕྱོགས་ལ་ང་ཚོ་མི་རིགས་དེ་མཐུན་སྒྲིལ། སྐད་ཡིག་རིག་གནས། ཨ་ནི་ལོ་རྒྱུས་དེ་ཚོ་དྲང་པོ་དྲང་བཞག་རང་ཡང་གང་ཕན་གོང་འཕེལ་གྱི་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་ཡ་དེ་དོ་གལ་ཆེན་པོ་རེད་མི་འདུག་སྤྱི་ཚོགས་ལ་དཔེ་གཏོར་བཤིག་གཏོང་ཡ་དེ་དངོས་གནས་མ་བྱས་ན་ཡག་ས་རེད་དྲན་ནས་ང་ད་བསམ་བློ་དེ་རེད། Thanks for watching.